རྣམ་པ་ཚོ་ངོ་སྤྲོད་ཞུ་ཡ་གཅིག་དེ་ད་དཔེ་ཆ་གཡར་ལེན་སྐོར་དེ་རེད། གཡར་ལེན་སྐོར་ལ་ཡ་དང་པོ་དེ་ཁོངས་མི་སོ་སོ་གི་དེབ་སྐྱེལ་བྱེད་དགོས་ཀྱི་རེད། དེ་བྱས་པའི་གཞུག་གུ་དེ་ཨ་ནི་ཁོངས་མི་ལ་ཡ་དེབ་ཕར་གཡར་ཡ་དང་། དེ་ནས་ཚུར་རྩིས་ལེན་ཡ་དང་། དེ་ནས་དེབ་ག་རེ་གཡར་ཡོད་མེད་ད་ག་འདྲ་ཆགས་ཡོད་མེད་ཀྱི་གནས་སྟངས་ཞིབ་བཤེར་བྱེད་ཡ་གི་ད་སྡེ་ཚན་ཁག་གསུམ་དེ་དེ་འདྲ་ཞིག་རེད། དེ་ཡོང་དུས་ཙ་ནས་ད་དང་པོ་དེ་རྣམ་པ་ཚོས་སྔོན་ལ་ཁོངས་མི་དེ་བཟོ་དགོས་ཀྱི་ཡོད་རེད། ཁོངས་མི་བཟོ་ཡ་ལ་ངས་རྣམ་པ་ཚོ་དེ་ལ་ཕེབས་ནས་འགྲིག་གི་རེད། དེ་ལ་ཕེབས་བྱས། དེ་ནས་བཟོ་བཅོས་ཀྱི་ནང་ལོགས་ལ་ཕྱིན་བྱས། ཨ་ནི་ཁོངས་མིའི་དོ་དམ་ཟེར་ཞིག་འདུག་འོ་དེ་འདུག་སེ་མནན་པ་ན། Control M མནན་ནས་འགྲིག་གི་རེད། ཁོངས་མིའི་དོ་དམ་ད་འདི་ནང་འདུག་སེ་སླེབས་ཀྱི་རེད། འདི་ཡོང་ཙ་ནས་ད་རྣམ་པ་ཚོས་ཁོངས་མི་ད་མི་སུ་ལ་དེབ་དེ་ཕྱི་ལོགས་ལ་ཕར་གཡར་ཡ་ཡིན་པ་ཡིན་ན་ཁོངས་མི་དེ་བཟོ་དགོས་ཀྱི་ཡོད་རེད། ཁོངས་མི་བཟོ་ཡ་དེ་ད་ག་ཚོད་བཟོས་པ་ཡིན་ན་དེ་ནང་ཤར་བསྡད་ཀྱི་རེད། ཁོངས་མི་གསར་པ་བཟོ་ཡ་དེ་ད་གསར་འཇུག་ཟེར་ཡ་འདི་ནང་ལ་མནན། དེ་ནས་ད་བྱང་བུ་གི་ཨང་དེ་འདུག་འདི་གཅིག་མནན་ནས་ཁོ་རང་གི་འུར་བཟོ་ཡ་བྱས། ཨ་ནི་མིང་དེ་ད་བོད་ཡིག་དང་དབྱིན་ཇི་ག་འདྲ་ཡིན་པ་ཡིན་ན་བོད་ཡིག་བྲིས་པ་ཡིན་ན། དཔེར་ན་བདེ་ཆེན་ཟེར་དེ་མིང་བྱས། ཨ་ནི་དེ་ནས་ཚེག་ཞིག་བརྒྱབ། ཨ་ནི་མིང་མཐའ་མ་དེ་ལ་ཡ་སྒྲོལ་མ་ཟེར་འདུག་སེ་བརྒྱབ་པ་རེད། ཨ་ནི་དབྱིན་ཇི་ཡིན་ན་དེ་ཚེག་དེ་ཚབ་ལ་བར་སྟོང་བཞག་ཡ་འདུག་བྱས། ཨ་ནི་དེ་ནས་ཕོ་མོ་མོ་བྱས། ཨ་ནི་དེ་ནས་ལི་ཤེས་བྱས། ཨ་ནི་ལག་འཁྱེར་ཨང་དེ་ད་ང་ཚོས་དེ་17ཡིན་པ་ཡིན་ན་རེད། ཨ་དྷར་ཀར་ཡིན་ན་ད་ག་རེ་ཡིན་ན་དེ་བྱས་ཀྱི་ཨང་ཀི་དེ་ག་ཚོད་ཡོད་པ་དེ་ད་དེ་འདུག་སེ་བརྒྱབ་བཞག་བྱས། ཨ་ནི་དེ་ནས་སྐྱེས་ཚེས་དེ་ད་ག་དུས་ནས་སྐྱེས་ཚེས་དེ་འདུག་སེ་བརྒྱབ་པ་བྱས། ཨ་ནི་དེབ་སྐྱེལ་དེ་ག་དུས་བྱས་ཡོད་མེད་ད་དེབ་སྐྱེལ་གྱི་ཟླ་ཚེས་དེ་འདུག་སེ་བརྒྱབ་བྱས། ཨ་ནི་དེ་ནས་ཁ་བྱང་དང་པོ་དེ་སྤྲད། ཨ་ནི་ས་ཁུལ་བྱས། མངའ་སྡེ་བྱས། ཨ་ནི་སྦྲག་ཁང་གི་ཨང་ཀི་བྱས། ཨ་ནི་རྒྱལ་ཁབ་བྱས། ཨ་ནི་ད་ཁ་པར་ཨང་ཀི་དེ་ངེས་པར་དུ་ཆ་ཚང་ཏག་ཏག་ཞིག་བྲིས་བྱས། ཨ་ནི་གློག་འཕྲིན་ཨང་ཀི་དེ། གློག་འཕྲིན་གྱི་ཁ་བྱང་དེ་ད་ངེས་པར་དུ་ཡག་པོ་ཞིག་བྲིས་དགོས་ཞིག་བྱས། ཨ་ནི་དེ་ནས་ཁོ་མཆན་རྒྱག་དགོས་ཡིན་ནི་རེད། ཨ་ནི་མི་དེ་གི་གླ་ཡོད་རེད་གླ་མེད་རེད་བྱས། ཨ་ནི་གླ་ཡོད་ཡིན་པ་ཡིན་ན་ཨ་ནི་དེ་ནས་དེ་ཚོགས་དངུལ་བསྐྱར་གསོ་ཟེར་དེ་ཁ་ཕྱེ་བྱས། ཨ་ནི་དེ་ནང་ལོགས་ཕྱིན་ནས་ཨ་ནི་ཁོ་གི་ཚོགས་དངུལ་སྒོར་མོ་ད་ག་ཚོད་དགོས་ཀྱི་ན་དེ་བྲིས། ཨ་ནི་དེ་ནས་དུས་བཀག་གི་ཟླ་ཚེས་དེ་ད་ལོ་ག་དུས་ཅིག་རེད་ཟེར་འདུག་སེ་བྲིས་པ་ཡིན་ན་2020ཐམ་པ་གི་ཟླ་བ་འདི་བར་དུ་གོ་སྒྲིག་པའི་ཅིག་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་འདུག་བྱས། ཨ་ནི་དེ་ནས་སྒྲིག་འཛུགས་བྱས། ཨ་ནི་འདི་བྱས་པ་ཡིན་ན་ཁོ་དེ་ཅིག་ཆ་ཚང་ཏག་ཏག་ཞིག་བསྐྱངས་བཞག་གི་རེད། ཨ་ནི་དེ་ནས་པར་རིས་ནང་འདྲེན་བྱས་ཏེ་དེ་ནས་པར་རིས་ཚུར་འཐེན་ཡ་བྱས། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་པར་རིས་དེ་འདི་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ཆེ་ཆུང་དེ་ཅིག་ད་ཅིག་ཆུང་རུ་བཏང་པ་ཡིན་ན། ཨ་ནི་དཔེར་ན་50%འདྲ་བོ་ཞིག་ཆུང་རུ་བཏང་པ་འདུག་ཆུང་ཆུང་བཟོས། ཨ་ནི་དེ་ནས་ཚད་གཞི་དེ་ད་ག་རེ་སྟབས་བདེ་དེ་ན་དེ་འདུག་འདུག་ཨ་ནི་དེ་ནས་འགྲིག་བྱས་འདུག་བཏང་། ཨ་ནི་དེ་ནས་འགྲིག་དེ་ནས་ཨ་ནི་ཉར་ཚགས་བྱས། ཨ་ནི་འདུག་སེ་སླེབས་ཀྱི་ཡོད་རེད། ཨ་ནི་དེ་ནས་བྱང་བུ་དེ་ད་གསར་པ་བཟོ་ཡི་ཡིན་ན་ཁོ་དེ་ནས་བཟོས་པ་ཡིན་ན་འདུག་སེ་བསྟན་པ་ཡིན་ན་ཁོ་དེ་ལམ་སང་སླེབས་ཀྱི་ཡོད་རེད། ཨ་ནི་བྱང་བུ་སྒང་ལ་ཡ་ད་དེའི་གི་བར་ཀོཌ་ཟེར་རོ་གསེར་རྟ་གི་ཨང་ཀི་དེ་ད་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ཡོད་པ་ན་ཡིན་ཞུ་གོ་ད་ལས་ཀ་ཆ་ཚང་དེ་གློག་གི་གཟེར་འབེབས་བྱས་བཤེར་ཆས་ཀྱི་ད་ལྟ་ཅ་ལག་དེ་རེད་ཡོད་ཁོ་བར་ཀོཌ་རི་ཌར་ཟེར་གི་འདུག་གོ་འདི་དེ་བྱས་ནས་ཨ་ནི་དེ་ནས་ཁོ་པར་རྒྱག་ཡིན་པ་ཡིན་ན་རེད། ཨ་ནི་དེ་ནས་ད་ག་ནང་བཞིན་གྱི་གློག་འཕྲིན་སྒང་ལ་ཕར་བཏང་ཡིན་པ་ཡིན་ན་རེད། ད་འདུག་བྱས་ནས་མ་འོངས་པ་ལ་ད་ལས་ཀ་བྱས་དེ་ཆ་ཚང་འདུག་ཅིག་བྱས་འགྲོ་གི་རེད། ཨ་ནི་དེའི་གཞུག་གུ་དེ་དེ་རེད། ད་དེ་ནས་དེ་ཚད་སྟངས་དང་དེ་བྱས་འགྲོ་སྟངས་ལོགས་ཀ་ཡོད་བྱས། ཨ་ནི་རྟགས་རིས་ཆེ་ཆུང་དེ་འདུག་བྱས། ད་ནམ་རྒྱུན་ང་ཚོ་ཐོ་གཞུང་ནང་བཞིན་བྱས་ཡིན་པ་ཡིན་ན་རེད། འདྲ་བྱས་པ་ཡིན་ན་རེད། ཨ་ནི་ཅིག་ཨོ་དེ་བྱས་ཀྱི་གནས་ཚུལ་དེ་བྱས། ད་དང་པོ་ང་ཚོས་ཁོངས་མི་དེབ་སྐྱེལ་བྱེད་ཡག་གི་འགྲོ་སྟངས་དེ་དེ་འདྲ་ཞིག་རེད། ད་ཁོངས་མི་དེབ་སྐྱེལ་བྱས་ཚར་བའི་གཞུག་གུ་དེ་ད་མི་གཅིག་ལ་དཔེར་ན་དེབ་ཅིག་གཡར་དགོས་ཡིན་པ་ཡིན་ན་དང་པོ་དེ་ནེམ་དགོས་ཀྱི་ཡོད་རེད། དེ་ཅིག་ནེམ་དེ་ནེམ་དུས་ད་ཁོ་དེ་བར་ཀོཌ་ཟེར་གི་རེད་བ། ད་ཁོ་ད་ནང་གི་གསེར་རྟ་དེ་བཤེར་ཆས་དེ་དེ་ལ་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་དཔེར་ན་ཆ་རུ་བཞག་པ་ཡིན་ན་དེ་ད་གའི་བྱང་བུ་ད་མི་རེ་རེ་ལ་བྱང་བུ་རེ་རེ་ཡོད་རེད་བ། དེའི་སྒང་ལ་ཨང་ཀི་དེ་མ་འདྲ་རེ་རེ་ཡོད་དུས་ཙ་ནས་ད་དཔེར་ན་ཆ་བཞག་པ་རེད་ན་བྱང་བུ་ཨང་ཀི་དང་པོ་རུ་ཅིག་བྱས་པ་ཡིན་ན་ལམ་སང་དེ་ཐོན་གྱི་ཡོད་རེད། ད་ཁོ་གི་གཅིག་དེ་ ད་དང་པོ་དེ་དེབ་སྐྱེལ་བྱེད་དུས་ཡུན་ཉི་མ་ག་ཚོད་ཅིག་ཡོད་མེད། ཨ་ནི་དེ་ནས་ཟླ་ཚེས་བྱས། ཨ་ནི་དེ་ནས་ད་ཁོ་རང་གི་གནས་སྟངས་དེ་ཅིག་ཆ་ཚང་ངོ་སྤྲོད་ཡོད་པ་དང་དེ་འདྲ་ཞིག་བྱས། ཨ་ནི་དེ་ནས་ཁོ་རང་དཔེ་ཆ་ག་ཚོད་གཡར་ཡོད་མེད་ད་དེ་ཆས་ཀྱི་གནས་ཚུལ་དེ་ཆས་དེ་བྱས། ཨ་ནི་ཚུར་དེབ་ག་དུས་ཚུར་ལོག་ཡོད་མེད་ཀྱི་གནས་ཚུལ་ད་དེ་ཆས་རེད། ཨ་ནི་དེ་ནང་ནས་ད་དེབ་རོ་ཅིག་གཡར་ཡས་ཡིན་པ་ཡིན་ན། དཔེ་ཆ་གཡར་བ་ཟེར་དེ། ད་འདི་གང་འདུག་ཟེར་ན་མེད་རེད། ཨ་ནི་འདི་ནེམ་དུས་ཙ་ནས་ཨ་ནི་ལམ་སང་དེ་དེབ་དེ་ཆས་དེ་ཐོན་གྱི་ཡོད་རེད། ད་དཔེར་ན་ང་ཚོ་དེའི་དེབ་རོ་ཅིག་མི་དེ་ལ་གཡར་ཡས་ཡིན་པ་ཡིན་ན་ད་དེབ་ག་རེ་གཡར་དགོས་ཀྱི་ཡོད་མེད་དེ་ད་དེ་ནང་ནས་འཚོལ་གྱི་རེད་བ་ཁོ། ལྷག་པར་དུ་ད་མ་དེབ་ཀྱི་ཨང་ཟེར་འདི་ད་ནང་དེབ་རེ་རེ་གི་རྒྱབ་ལོགས་ལ་ཡ་ཨ་ནི་ད་ནང་བར་ཀོཌ་གི་དེ་གསེར་རྟགས་རེ་རེ་བརྒྱབ་ཡོད་རེད་བ། ཨ་ནི་འདི་ནི་དེ་མ་དེབ་ཀྱི་ཨང་སྒང་ལ་བཞག་བྱས། ཨ་ནི་འདི་སྒང་ལ་ཡ་ད་ལྟ་གི་གསེར་འབེབས་ད་བཤེར་ཆས་ཟེར་གྱི་འདུག་བ། ཁོ་དེ་འདུག་སེ་མནན་པ་ཡིན་ན་ཁོ་ལམ་སང་དེ་དེབ་དེ་འཚོལ་ཐུབ་ཀྱི་རེད་བ་ཁོ། འོ་དེ་འདྲ་སོང་ཙང་ད་དཔེར་ཆ་བཞག་པ་ཡིན་ན་དེའི་དེབ་དེ་གཡར་ཡས་ཡིན་པ་ན་འདི་སྒང་ལ་ད་དེ་ཐག་ཆོད་པ་ཡིན་ན་འདི་སྒང་ལ་ཉིས་བརྩེགས་སུ་འདུག་ཞུས་པ་ཡིན་ན་ལམ་སང་དེ་རེད། ཨ་ནི་དུས་བཀག་དེ་ད་གཡར་བའི་དུས་ཚོད་དེ་དེ་རིང་གི་དུས་ཚོད་དེ་ཏག་ཏག་ཤར་གྱི་རེད། ཨ་ནི་དེ་ནས་ཁོ་གི་གློག་གི་རང་འགུལ་དེ་ད་བོད་ཡིག་གི་སྒྲིག་འགུལ་གྱི་ནང་ལོགས་ལ་དུས་ཚོད་དེ་ད་ཉི་མ་15་བཞག་ཡོད་པ་ཡིན་ན་འདི་ཉི་མ་15་བཟོ་གི་ཡོད་རེད། ཨ་ནི་དེ་ནས་ཡང་གཅིག་དེ་ནས་ཟླ་བ་གཉིས་གསུམ་དེ་འདྲ་ཕར་འཐེན་ཡིན་པ་ཡིན་ན་དེ་ནས་སོ་སོས་སྒྲིག་ཆོག་གི་རེད། ཨ་ནི་དེ་ནས་ད་དཔེ་ཆ་དེ་གང་ཚང་ཡར་ཡར་རེད་པས། དཔེ་ཆ་དེ་ནང་ཚན་ནས་ཡར་ཡར་རེད་ཟེར། ད་དེབ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁོ་གང་ཚང་ཡར་ཡར་རེད་པ་ཁོ། ཡང་བོད་ཀྱི་དཔེ་ཆ་དཔེ་རིང་དང་གཅིག་དཔེ་ཐུང་རོགས་དེ་འདྲ་ཡིན་པ་ཡིན་ན་ཡང་ནང་ཚན་ཡར་ཡར་རེད་པ་ཁོ། གལ་སྲིད་ནང་ཚན་ཡར་ཡར་ཡིན་ན་ནང་ཚན་རྟགས་རྒྱབ། ཆ་ཚང་ཡར་ཡར་ཡིན་ན་འདུག་ཆ་ཚང་ལ་རྟགས་རྒྱབ་ཅིག་ཨ་ནི་འདུག་འགྲིག་ལབ་ཡིན་ན། ཨ་ནི་དེ་ནས་ད་མི་དེ་གི་དེ་དེབ་གཉིས་གཡར་འདུག་བ་ཁོ། དེ་གཡར་དུས་ཙང་ནས་ད་འདི་ཅི་རེད། ད་ལྟ་གཡར་ཡ་དེ་དེ་ཆགས་ཀྱི་ཡོད་རེད། ཨ་ནི་ད་དེབ་དེ་ཕྱིར་སློག་བྱས་ཡིན་པ་ཡིན་ན། འདུག་སེ་བྱས་ནས་དེའི་སྒང་ལ་མནན་པ་ཡིན་ན། ད་དེ་ཁོ་གི་གཡར་སྤྱོད་ཀྱི་གནས་ཚུལ་དེ་བྱས་ད། ཚང་མ་དེ་ལས་ཡོང་གི་རེད་བ་ཁོ། དེ་རེད། ཨ་ནི་དེ་ནས་ཕྱིར་སློག་བྱས་ནས་འགྲིག་ཡོད་རེད། ཁོ་དེ་མནན་པ་འགྲིག་ཟེར་ལབ་པ་ཡིན་ན་དེ་རེད། འགྲིག་ཡ་བྱས། ཨ་ནི་དེ་ནས་འགྲིག་འདུག་ཅིག་མནན་པ་ཙམ་གྱིས། ཨ་ནི་ཁོ་གི་ཅིག་ཉེས་པ་དང་དེ་འདྲའི་དུས་ཚོད་ཏག་ཏག་ཚུར་བསྐྱལ་ཡོད་པ་ཡིན་ན་ཨ་ནི་ཉེས་ཆད་དེ་ལ་བབ་གི་མ་རེད། གལ་སྲིད་ཉེས་ཆད་བབ་ཡོད་པ་ཡིན་ན་དེ་ལ་ཉེས་ཆད་ཀྱི་དངུལ་ཅིག་སླེབས་ཀྱི་རེད། ཨ་ནི་དེ་འདྲའི་སོང་ཙང་ད་དེ་འདུག་སེ་འགྲིག་འདུག་སེ་མནན་བཞག་པ་ཡིན་ན། ཨ་ནི་ད་ཁོ་གི་ཚུར་དེབ་ཀློག་ཡ་དེ་ད་ཚོད་དེ་འདྲའི་ཚུར་ཀློག་ཡ་ཚར་རེད་བ། དེ་གཅིག་རེད། ཨ་ནི་དེ་ནས་ད་ང་ཚོ་དཔེར་ན་ཆ་ར་བཞག་ཡང་བསྐྱར་འདུག་སེ་བྱས་ནས་མི་དེ་དེ་བྱས་པ་ཡིན་ན་ཁོ་ད་ཡང་དེབ་དེ་དུས་ཚོད་གཅིག་རེད་བ་ཁོ། དེ་འདྲ་སོང་ཙང་དེ་གཡར་བཞག་པ་དེ་ད་ལྟ་གཅིག་ལས་མི་འདུག་བ་ཁོ། ཚུར་ཀློག་ཡ་དེ་དེབ་གཉིས་བྱུང་ཡོད་རེད་པ་ཁོ། ཨ་ནི་དེ་ནས་ད་ལྟ་གཅིག་དཔེ་འདྲ་བོ་ཆ་བཞག་པ་ཡིན་ན་དཔེ་ཆ་དེ་གཡར་ཡ་ཡིན་པ་ཡིན་ན་ད་འདི་ང་ཚོ་ས་ཡག་པོ་བྱས། ཨ་ནི་དུས་ཚོད་དེ་སྤྱིར་བཏང་གི་ཟླ་བ་བདུན་པའི་ཚེས་13་འདྲ་བོ་ཅིག་རེད་ད་ཁོ། ད་དེ་ཡིན་པས་ན་ད་དེ་ད་ཨང་ཀི་དེ་བསྒྱུར་དགོས་རེད་ད་ཁོ། དེ་བྱས་ཨ་ནི་འདུག་སེ་གཅིག་གཡར་ཡོད་པ་ཡིན་ན་ད་འདུག་བལྟས་པ་ཡིན་ན་ཁོ་དེ་ལམ་སང་དེ་དེབ་དེ་ཟླ་བ་ལྔ་པའི་ནང་ལ་ཚུར་ཀློག་དེ་ཀློག་མི་འདུག་ཟེར། ཨ་ནི་དེ་དམར་པོ་བཞག་གི་འདུག་བ་ཁོ། དམར་པོ་རེད། ཨ་ནི་དེ་སྒང་ལ་ཉིས་བརྩེགས་ཞུས་པ་ཡིན་ན་ལམ་སང་དེ་ཁོ་ལ་གློག་འཕྲིན་སྒང་ནས་འབྲེལ་བ་བྱས་དེ་བཞག་གི་རེད། ཨ་ནི་དེ་ནས་ད་ཁོ་རང་གི་ཕ་གིའི་གློག་འཕྲིན་ཁ་བྱང་དང་དེ་ཅིག་ཏག་ཏག་ཡོད་པ་ཡིན་ན་དེ་ནས་ཕར་ཡི་གེ་བཏང་གི་ཡོད་རེད། ཨ་ནི་ཁྱོད་རང་དེ་དེབ་དེ་བྱས་པ་ཨང་ཀི་དེ་བྱས་པ། ད་ཁྱོད་རང་དེ་ཕར་གཡར་བཞག་ཟེར། ཨ་ནི་དེ་དུས་ཚོད་གང་མགྱོགས་བཏང་དགོས་རེད་ཟེར་ཁོ་འདུག་སེ་འབྲེལ་བ་ཞིག་བྱེད་ཐུབ་ཀྱི་ཡོད་རེད་ཁོ། དེ་རེད། དེ་རེད། ཨ་ནི་དེ་ནས་དེ་དེབ་དེ་གལ་སྲིད་ཕྱིར་སློག་བྱས་པ་ཡིན་ན། ཨ་ནི་དེ་འགྲིག་ཟེར་ལབ་ན་ལམ་སང་དེ་ཉེས་ཆད་ཟེར་དེ་བབས་ཀྱི་འདུག་བ་ཁོ། དེ་བབས་དང་ཉེས་ཆད་དེ་སྒོར་མོ་ག་ཚོད་ཡིན་པ་དེ་རེད། ཨ་ནི་དེ་ནས་ཉེས་ཆད་ཡོད་པ་ཡིན་ན་ཁོ་གི་ལམ་སང་ཉེས་ཆད་དེ་བྱས་ད་བོད་ཡིག་གི་སྒྲིག་འགུལ་གྱི་ནང་ལ་སྒོར་མོ་10་ཉེས་པ་བཏང་གི་ཡིན་ཟེར་དེ་དེ་ཁྱོན་བསྡོམས་བྱས་ནས་གཞི་བཟུང་བྱས་དེ་ཡོང་གི་ཡོད་རེད། ཨ་ནི་དེ་མ་ཁོ་ལ་ཡང་བྱུང་འཛིན་དང་དེ་ཚོ་སྤྲད་ཡིན་པས་ན་དེ་འདྲའི་བྱུང་འཛིན་སྤྲད་ཆོག་གི་རེད། དེ་པར་རྒྱབ་ཡ་དང་ཡིག་ཆ་ཕྱི་ལོགས་བཏོན་ཡ་དང་ད་དེ་ཅི་ཚང་མ་ཆ་བྱེད་ཆོག་གི་ཡོད་རེད། ཨ་ནི་དེ་ནས་ཁ་ཐུག་པར་རྒྱབ་ཡ། ལགས་སོ། ད་དེ་ནས་ཅིག་དཔེ་ཆ་ཚུར་ཀློག་ཡ་དང་མ་ཀློག་ཡ་དང་། ཨ་ནི་དེ་དུས་ཚོད་ཡོལ་བ་དང་དེ་ཁྱེད་ཀྱི་འགྲོ་སྟངས་དེ་ཁྱེད་དེ་འདྲ་རེད། འདི་འདྲ་སོང་ཙང་ད་མི་སོ་སོ་ལ་དཔེ་ཆ་ཕར་གཡར་ཡ་དང་ཚུར་ལེན་ཡ་དེ་ཅིག་ད་མི་རེ་རེ་བྱས་ནས་བྱང་བུ་ཡོད་ཡ་གཞི་བཟུང་བྱས་བྱས། ཨ་ནི་ཁོ་ལས་ཀ་བྱས་དེ་འདྲ་ཞིག་རེད། ཨ་ནི་དེ་ནས་རྩ་བའི་གི་དཔེ་ཆ་གཡར་ལེན་གྱི་གནས་ཚུལ་དེ་སྤྱི་ཡོངས་ཀྱི་ཞིབ་བཤེར་དེ་བྱེད་དུས་ཙང་ནས་ད་འདི་ནང་ནས་མི་སུ་འདྲ་ཞིག་གི་དཔེ་ཆ་གང་འདྲ་གཡར་ཡོད་མེད་དེ་བྱས་གནས་ཚུལ་ཆ་ཚང་ཞིག་དེ་ཐོན་གྱི་ཡོད་རེད། ཨ་ནི་དེ་ད་ག་ནང་བཞིན་གྱི་དཔེ་ཆ་ཚུར་ལོག་ཚར་རྒྱུ་དེ་བྱས་ཀྱི་གནས་སྟངས་དེ་བྱས་དེ་འཆར་གྱི་ཡོད་རེད། ཨ་ནི་དེ་ནས་ཚུར་མ་ལོག་ཡ་གི་གནས་ཚུལ་དེ་བྱས་དེ་ཤར་གྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་འཕྲོ་བརླག་དང་བེད་མེད་སོང་བའི་སྐོར་དེ་བྱས་ཆ་ཚང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་བྱས་ཅིག་གལ་སྲིད་དེ་བྱས་དགོས་ཀྱི་མི་འདུག་ན་ད་ག་རང་དེ་ནས་བསུབ་བཞག་ནས་འགྲིག་གི་ཡོད་རེད། ཁོ་དེ་འདྲ་རེད། ཨ་ནི་དེ་འདྲ་སོང་ཙང་རྣམ་པ་ཚོས་ཁོངས་མི་དོ་དམ་བྱེད་ཡ་དང་། ཨ་ནི་ཅིག་ཁོངས་མིའི་གི་དེབ་སྐྱེལ་བྱེད་ཡ་དང་། ཨ་ནི་ཅིག་དེབ་ཕར་གཡར་ཡ་དང་ཚུར་ལེན་ཡ་དེ་ཅིག་འགྲོ་སྟངས་གཅིག་དེ་རེད། ཨ་ནི་དེ་ནས་སྡེ་ཚན་གཉིས་པ་དེ་ད་དེབ་ཚུར་རྩིས་སྤྲད་ཚར་དུས་ཙ་ནས་ད་དེབ་དེ་ག་པར་བཞག་ཡོད་མེད་དེ་ད་དེབ་ཀྱི་རྒྱབ་ལོགས་ལ་ཡ་ད་ང་ཚོས་བར་ཀོ་ཌི་ཟེར་ནས་གཟེར་རྟགས་ཅིག་བྲིས་དགོས་ཀྱི་ཡོད་རེད། དེ་བྲིས་པ་ཡིན་ན་ཨ་ནི་དེ་འདུག་སེ་མནན་པ་ཡིན་ན་ལམ་སང་དེ། འོ་དེབ་དེ་སྡེ་ཚན་ཁང་པ་དེ་དཔེ་སྒམ་དེ་དཔེ་སྒམ་གྱི་སྟར་ཨང་ཀོ་ལམ་ནམ་བར་དེ། ཨ་ནི་དཔེ་སྒམ་ཕྲེང་ག་པར་ཡིན་མེད། དཔེ་མཛོད་ས་ཁྲ་དེ་བཅས་ག་པར་ག་པར་ཡིན་མེད། འོ་ད་དེ་བཅས་ཆ་ཚང་ཅིག་ངོ་སྤྲོད་དེ་དེ་ནས་བྱེད་ཐུབ་ཀྱི་ཡོད་དུས་ཙ་ནས་ཡང་དེབ་དེ་ག་པར་བཞག་དགོས་ཀྱི་ཡོད་མེད་དེ་བཅས་ཆ་ཚང་དེ་གི་ལམ་སྟོན་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ཅིག་གི་སྒང་ནས་ང་ཚོས་ད་དཔེ་ཆ་གཡར་ལེན་དང་བདག་སྐྱོང་བྱེད་སྐོར་དེ་ཅིག་ངོ་སྤྲོད་མདོར་བསྡུས་དེ་འདྲ་ཞིག་ཡིན།